དག་པར་རྫོགས་པའི་སངས་རྒྱས་སྨན་དམ་པ་འདི་ལ་ཕྱག་འཚལ་ལོ། ས་ཆེན་པོའི་དཀྱིལ་འབྱོར་ཞིང་མེ་ཏོག་འདྲ། རི་རབ་ནི་བཞིན་ཉིད་ནི། དགེ་མ་ནི་སངས་རྒྱས་བཞིན་དུ། མི་ནི། ཡ་ད་ད་རེས་དེ་ང་ཚོ་བཙན་བྱོལ་བ་ཆགས་བྱས། ཨ་ནི་དེ་རྡ་རམ་ས་ལ་གནས་གཞིར་ཆགས་བྱས་འདུག་སེ་རེད། ཨ་ནི་ས་ཆ་དེ་ཅིག་ཆོས་དད་ཡོད་མཁན་གྱི་མི་ཅིག་རྒྱ་མི་གཙོ་བོར་གྱུར་པའི་ཨ་ནི་ཅིག་ནུབ་ཕྱོགས་པའི་ད་དེ་སྔ་ཆོས་ལ་དོ་སྣང་གང་ཡང་མེད་མཁན། ཆོས་རྒྱུས་ཡོད་གང་ཡང་མེད་མཁན་དེ་འདྲ་གིས་དེ་རིང་ཁ་སང་དོ་སྣང་གསར་པ་ཞིག་སླེབས་བྱས། དེ་རིང་དེ་འདུག་སེ་ད་འདུས་ཡོང་གི་ཡོད་རེད། ཆོས་ཉམས་ལེན་བྱེད་ཡ་དེ་བཙན་དབང་གི་ཐོག་ནས་ཆོས་བྱེད་ཡ་ཅི་ཡང་ཡོད་མ་རེད། སོ་སོས་བསམ་བློ་བཏང་ནས་དངོས་གནས་ཅིག་ད་ཆོས་ཀྱི་བསམ་བློ་བཏང་སྟངས་དེ་གིས་ཅིག་སོ་སོའི་སེམས་ལ་ཞི་བདེ་སླེབས་ཡ་དང་། སེམས་ཀྱི་ཞི་བདེ་བརྒྱུད་ནས་ལུས་ཁམས་བདེ་པོ་ཡོང་ཡ། དེ་འདྲའི་ཅིག་གི་ད་ཐོག་ལ་ཡ་དོ་སྣང་རོགས་བྱེད་བསྡད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཨ་ནི་གཙོ་ཆེ་ཤོས་དེ་རིང་ཁ་སང་རྒྱ་ནག་རང་གི་ནང་ལ་ཡ་ད་ནང་ཆོས་ལ་དོ་སྣང་བྱེད་མཁན། ཨེ་མེད་ངས་འདུག་སེ་ལབ་ན་འདྲ་ད་ཆགས་ཀྱི་མི་འདུག་མ་གཏོགས། ཅེས་ང་རང་ཆ་བཞག་ནས་དད་མོས་བྱེད་མཁན་གྱི་རྒྱ་རིགས་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཅེས་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་ཚན་ནས་ནང་པའི་ཆོས་དེ་ལ་ཡང་ཁོ་ར་རྒྱུ་མཚན་རུ་གཙོ་བོ་གཅིག་དེ་སེམས་ཁམས་རིག་པ་དེ་གཙོ་བོ་བྱས་ནས་སེམས་ཞི་བདེ་བཟོ་ཡ་གཅིག་བྱས། ཨེ་ནི། སེམས་ཞི་བདེ་བཟོ་ཡག་གི་རྒྱུ་མཚན་དེ་དད་པ་གཅིག་པོ་མ་ཡིན་པ། སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མ་ཡིན་པ། བསམ་བློ་བཏང་ནས་སེམས་ཁམས་རིག་པའི་འགྲོ་སྟངས་དེ་ཡིན་དེ་ཏོག་ཙམ་དོ་སྣང་བྱས་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་ད་དད་མོས་བྱེད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་དེ་ངོ་ཤེས་པ་ཚན་རིག་པ་དེ་འདྲས་ཀྱི་ནང་ནས་དོ་སྣང་བྱས་ནས་དམིགས་བསལ་གྱི་དགའ་མོས་རུ་བྱེད་ཀྱི་འདུག། སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོའི་གྲས་དེ་ཅིག་ནང་པའི་གཞུང་གི་ཐོག་ནས་གསུངས་བཞག་པ་དེ་དང་ཨེ་ནི་ང་རང་ཚོས་ཅིག་ཅི་ཐུབ་ཐུབ་ཀྱིས་ཉམས་ལེན་བྱས་པའི་ལག་རྗེས་ཀྱི་ཅིག་སེམས་ཀྱི་ཞི་བདེ་ཅིག་ཡོང་བསྡད་ཡ་དེའི་ཐོག་ལ་དམིགས་བསལ་གྱི་དོ་སྣང་ཅིག་ད་བྱེད་བསྡད་ཀྱི་འདུག། དེ་སྔ་ནང་པ་སངས་རྒྱས་པའི་ཆོས་མ་དར་སའི་ལུང་པ་དེ་འདྲ་ལ་ཡ། ད་གཞི་ནས་ནང་པའི་ཆོས་ལ་དམིགས་བསལ་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག། ནང་པའི་ཆོས་ཟེར་ལབ་དུས་ ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་རེད་པ་གཅིག་པོ་མ་ཡིན་པ། ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་བཟོ་ཡ་ཅིག་གི། ཨེ་ནི་ཉོན་མོངས་ཀྱི་རིགས་པའི་ཆགས་སྡང་དེ་ཚོའི་གྲས་ལ་ཡང་སེམས་ཁམས་རིག་པའི་ཐོག་ནས་ཕར་ཉུང་རུ་གཏོང་ཡ་ཅིག་གི། སོ་སོ་གང་ལྟར་མི་འཛམ་བུ་གླིང་གི་ཆོས་ལུགས་མི་ཚང་མ་ལོ་ཞེ་དྲག་ཡག་པོ་རེད། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་གཅིག་གི་སེམས་ཁམས་རིག་པ་ཉམས་ཞིབ་བྱས་ནས། དེ་འདྲ་གི་ཐོག་ནས་སེམས་འཁྲུག་མཁན་གྱི་ང་རྒྱལ་ཕྲག་དོག་འགྲན་སེམས་ཞེ་སྡང་ཟེར་རོ་དེ་ཚོའི་གྲས་དེ་ཅིག་གཉེན་པོ་བསྟེན་པའི་ཐོག་ནས་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ། རྒྱུ་མཚན་མཐོང་བའི་སྒོ་ནས་དད་པ་གཅིག་པོ་མིན་པ་བྱས། ས་འདི་དངོས་གནས་དྲང་གནས་ཁོ་གནད་འགག་ཆེན་པོ་རེད་ཤག་དཔེར་ན་ང་རའི་དེ་ཚན་རིག་པའི་ངོ་ཤེས་པ་མང་པོ་ཅིག་ང་དེ་ཐུག་ག་ཡོང་གི་ཡོད་རེད། ཅིག་ཆོས་པ་བྱས་ནས་ཆོས་དོན་དུ་གཉེར་གལ་དམིགས་བསལ་མ་རེད་དེ། ཡིན་ནའི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་འགྲོ་ཡག་ཐོག་ལ་དམིགས་བསལ་དོ་སྣང་བྱེད་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་ག་བྱས་ཙང་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་གི་མི་ཆོས་ལུགས་མི་འདྲ་ཚང་མ་ལོ་མི་དངོས་གནས་དྲང་གནས་ཀྱི་ཅིག་མི་ལ་ཕན་ཐོགས་ཡོད་བསྡད་པ་བསླབ་བྱ་བཟང་པོ་འཁྱེར་མཁན་ཞེ་པོ་ཅིག་ཡག་པོ་རེད། དེའི་ནང་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སེམས་ཁམས་རིག་པ་དང་བསྟུན་ནས་འགྲོ་བསྡད་ཡ་ཅིག་ཁོ་བཤད་ཡོང་དུས་ཁོ་དམིགས་བསལ་ཅིག་རེད་ཤག་ཁོ་སེམས་ཁམས་རིག་པ་དང་བསྟུན་ནས་འགྲོ་དུས་ཁོ་ཚན་རིག་དང་མཐུན་པ་བཤད་ཐུབ་ཀྱི་ཡོད་རེད། ཅིག་གི་སངས་རྒྱས་ལ་ཡང་དད་པ་བྱེད་པ་གཅིག་པོ་མ་ཡིན་པ། དེ་རྒྱུ་དང་ལམ་དང་འབྲས་བུའི་གནས་སྐབས་ཀྱི་ཡོན་ཏན་དེ་འདྲའི་བསམ་བློ་བཏང་ནས་དེ་འདྲ་གི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་པ་ཞིག་གི་བསམ་བློ་བཏང་ན་འདུག་ཟེར་ང་ཚོ་ཡོང་གི་ཡོད་རེད། ཡག་པོ་ཞེ་པོ་རེད་ཤག་བྱས་ནས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་ཡོད་རེད་ད། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་སངས་རྒྱས་པའི་ཆོས་ལ་དོ་སྣང་དང་། ལྷག་པར་ཚན་རིག་པ་དེ་འདྲས་ཀྱི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་དམིགས་བསལ་དོ་སྣང་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བྱས་ཙང་ད་རེས་ཁ་སང་སངས་རྒྱས་ཀྱི་བསྟན་པ་ཕར་ཉག་ཕྲ་བོ་ཆགས་པའི་བཟོ་འདྲ་ཅིག་རེད་དེ། བསམ་བློ་གཅིག་བཏང་དུས་འདི་འདྲའི་གི་ཅིག་གི་དངོས་ཡོད་གནས་ཚུལ་བསྟུན་ནས་བསམ་བློ་བཏང་མཁན་དེ་ཚོའི་ཐོག་ནས་འདུག་ཟེར་དུས་ཅིག་གི་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་གྱི་དོ་སྣང་རུ་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ད་ཆོས་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཁ་ཙམ་ཚིག་ཙམ་གྱིས་སྐྱབས་སུ་མཆི་ཟེར་བསྡད་ཡ་རེད། དཀོན་མཆོག་མཁྱེན་ཟེར་ཡ་རེད། དེ་འདྲ་གཅིག་པོ་མ་ཡིན་པ། གང་ལྟར་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ཅིག་གི་ཞེ་སྡང་ང་རྒྱལ་ཕྲག་དོག་ཟེར་དེ་ཚོ་གྲས་དེ་ཉུང་རུ་གཏོང་ཡ། ཨེ་ནི་བྱམས་པ་དང་བརྩེ་བ་ཟེར་དེ་ཚོ་གྲས་དེ་ཡར་རྒྱས་གཏོང་ཡ། ད་དེ་སྐྱེ་བ་སྔ་ཕྱིའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ཆ་བཞག་ནས་གང་ལྟར་སེམས་ཁམས་རིག་པ་དེ་འདྲ་དང་འབྲེལ་ནས་ཡོང་དུས་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོང་བསྡད་ཡ་ཅིག་གི་ཡག་པོ་ཞེ་པོ་རེད་འདུག་ག་ཨེ་ད་ང་དེ་བཙན་བྱོལ་བ་ཆགས་བྱས་བསྡད་དེ་ཡོད་རེད། ཨེ་འདི་ཞེས་ནང་ཆོས་ཀྱི་འགྲོ་སྟངས་སྤྱི་དང་ལྷག་པར་ཅིག་སེམས་ཁམས་རིག་པའི་སྐོར་ལ་ཡ་དོ་སྣང་བྱེད་མཁན་དེ་འདྲའི་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཀྱི་འདུག་ག་ཇེ་མང་ཇེ་མང་། གང་ལྟར་ད་ ནང་པ་ཆགས་ནས་མ་ཆགས་ནས་སེམས་ཁམས་རིག་པ་འདི་ཤེས་པའི་ཐོག་ནས་གཅིག་ཕར་ཞི་ཞིང་སེམས་ཞི་ཞིང་དུལ་བ། དེ་འདྲའི་ཅིག་བྱེད་ཡ་དེ་ག་ད་འཛམ་བུ་གླིང་སྤྱིའི་ཞབས་འདེགས་རེད། ཆོས་ཀྱི་སྐད་ཆ་མེད་པ་བྱས། བསམ་བློའི་ཐོག་ནས་ཞི་བདེ་སྒྲུབ་ཡ་ད་དེ་དཔེ་ཕན་ཐོགས་ཆེན་པོ་འདུག་གལ་ཆེན་པོ་ཞེ་དྲག་འདུག་ཨེ་ནི། ཨེ་ནི་ད་ག་མིན་འགྲོ། སངས་རྒྱས་པའི་ཆོས། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡ། སྔོན་ལ་འདུལ་བའི་འགྲོ་སྟངས་དེ་ཚོ་གྲས་དེ་གཅིག་གསུངས། ཨེ་ནི་དེ་ནས་ཤེར་ཕྱིན་གྱི་གཞུང་འདི་ཡི་དེ་འཁོར་ལོ་བར་པའི་ཁ་ཐུག་ལ་ཡ་གསུངས་བཞག་ད་དེ་ཟབ་པོ་ཞེ་པོ་ཅིག་འདུག་ག་དེ་རིང་ཁ་སང་ཚན་རིག་པ་དང་འབྲེལ་ནས་སྐད་ཆ་བཤད་དེ་འོ་ད་སེམས་ཁམས་རིག་པ་དང་དེ་འདྲའི་གི་ཅིག་ཀླད་པའི་འགྲོ་སྟངས་དང་བསྡུར་ནས་བསམ་བློ་གཏོང་ཡ་ཤུགས་ཆེན་པོ་འདུག་ཡག་པོ་ཞེ་པོ་འདུག་ཨ་ནི་ང་རང་ཆ་བཞག་ན་མདོ་སྨད་པ་ཨ་ནི་མི་གེ་ཨ་མདོ་མི་གེ་ད་ཧུ་ཧུ་མང་པོ་ཡོད་རེད། བྱས་ནས་ཅིག་སངས་རྒྱས་པའི་ཆོས་འདི་ཅིག་རིགས་པ་དང་ལྡན་པ་ཅིག་གིས་ཅིག་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་ཟེར་ཡག་གི་སྐྱབས་སུ་འགྲོ་བ་ཙམ་མ་ཡིན་པ་བསམ་བློའི་ཐོག་ནས་འགྲོ་སྟངས་ཅིག་འདུག་སེ་ཡོད་བསྡད་པ་ཅིག་འོ་ད་འདི་དངོས་གནས་དྲང་གནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་ཏན་ཏན་རེད་ཤག་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་སྐོར་ལ་ཡང་བསམ་བློ་ཉིན་ལྟར་རེ་བཞིན་བཏང་གི་ཡོད། དེ་ཡིས་སེམས་ཀྱི་ཞི་བདེ་བཟོ་ཡག་ད་ཞེ་པོ་ཅིག་ཁྱད་པར་འདུག་དེ་འདྲའི་བསམ་བློ་ཞིག་བཏང་དུས་ཙ་ནས་ཨེ་ནི། སྔོན་གྱི་རྒྱ་གར་གྱི་མཁས་པའི་དབང་པོ་ཨེ་ནི་བོད་ལ་མཁན་ཆེན་ཞི་བ་འཚོ་ལྟ་བུ་བོད་ལ་ཡར་ཕེབས། ད་ག་ནང་བཞིན་གྱི་བོད་ཀྱི་མཁས་པ་མང་པོ་རྒྱ་གར་ལ་ཚུར་ཕེབས། ནཱ་ལེནྡྲ་ལ་སློབ་སྦྱོང་གནང་། དེ་འདྲས་ཀྱི་ཐོག་ནས་ད་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་ལ་ཡར་སངས་རྒྱས་པའི་ཆོས་འཁོར་བསྐོར་བཞག་པ་འདི་གི་དོན་དག་སྙིང་པོ་ཆ་ཚང་ཞིག་ང་ཚོ་བོད་པས་བདག་པོ་བརྒྱབ་བྱས། འདིའི་ཐོག་ལ་ཉམས་ལེན་བྱས་ནས་འདུག་སེ་འགྲོ་གི་ཡོད་རེད། ད་དེ་རིང་ཁ་སང་དེ་འདྲའི་གི་ད་ནང་པའི་ཆོས་ཀྱི་འགྲོ་སྟངས་དེ་ང་རང་ཚོ་བོད་རིགས་བྱས་ནས་ད་ཨེ་ཤ་ཡའི་ས་ཁུལ་ཙམ་མ་ཡིན་པར་འཛམ་བུ་གླིང་ག་ས་ག་ལ་ཡང་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་ཡོང་གི་འདུག་ག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སྐྱེ་བ་སྔ་ཕྱི་དང་དེ་འདྲའི་ཁས་བླངས་ནའི་རེད། དེ་ཁས་མ་བླངས་ནའི་གང་ལྟར་ཚེ་ད་ག་རང་ལ་ཡ་ཅིག་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་ཟེར་དེ་ཚོ་བྲལ་ཏེ་ཉུང་རུ་བཏང་། དེའི་ཉུང་རུ་ཕྱིན་པའི་རྐྱེན་གྱིས་སེམས་ལ་ཡ་ཞི་བདེ་ཅིག་སླེབས་བསྡད་མཁན། འདིའི་ཐོག་ལ་ནང་པ་སངས་རྒྱས་པའི་གཞུང་གིས་གང་ལྟར་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་གསུངས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་འབྲེལ་ཏེ་སྐད་ཆ་བཤད་དེ་ད་གནས་ཚུལ་གསར་པ་ཆགས་བསྡད་ཀྱི་ཡོད་རེད། སྐྱབས་སུ་མཆི་ཟེར་བསྡད་ཡ་གཅིག་པོ་མ་ཡིན་པ། གང་ལྟར་བསམ་བློའི་ཐོག་ནས་འདུག་སེ་འགྲོ་བསྡད་ཡ་གཅིག་གིས། ད་ལྟ་ང་རང་ཚོ་བོད་ལ་ཡ་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བརྒྱུད་པ་འདི་ཞེ་པོ་ཅིག་རེད་ཤག་རྒྱུ་མཚན་བསམ་བློ་བཏང་ནས་འདུག་དཔྱད་པ་བྱས་པའི་འབྲས་བུ་ལ་ཡ་སེམས་ཀྱི་ཞི་བདེ་བཟོ་ཡ་ཅིག་འདི་དེ་རིང་ཁ་སང་ཚན་རིག་དང་ཚན་རིག་པ་ཚོ་མཉམ་དུ་ལ་དེ་བསམ་བློ་གཏོང་ཡ་མཐུན་པོ་ཞིག་སླེབས་ཡོང་གི་འདུག་ག་ ཨོ་དེ་འདྲ་ཞིག་རེད། ད་བྱས་ན། ཨ་ནི། ཨོ་བདེན་བཞི་དང་འབྲེལ་བའི་ནང་ཆོས་ངོ་སྤྲོད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྡོམ་རུ་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི། ཨོ། དེ་ཞིབ་ཚགས་རུ་ཚགས་རུ་ཕར་འགྲེལ་བཤད་བསྐྱོན་ནས། ཨོ་ད་དེའི་སྡོམ་རུ་བརྒྱབ་ཡོང་དུས་སེམས་ཀྱི་ཞི་བདེ་བཟོ་ཡ་ཅིག་གི་ཞེ་པོ་ཅིག་ཡག་པོ་རེད་ཤག་ང་རའི་ངོས་ནས་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཕལ་པ་ཅིག་རེད། རེད་དེ་ཡིན་ནའི་བསམ་པ་རྣམ་དག་གིས་དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་བསྡད་ཡག་ཅིག་འདུག་ག་ཨེ་ནི་དེ་ཁྱེད་རང་ཚོ་ཆོས་གྲོགས་ཁྱེད་རང་ཚོ་ཚང་མ་ལོ་དེ་སེམས་ལ་བཞག་ཨེ་ནི། ཆོས་ཟེར་ལབ་དུས་གཅིག་གི་ལྷ་ཁང་གཅིག་གི་ནང་ལོགས་ལ་ཡ་གཅིག་གི་འདོན་པ་འདོན་བསྡད་སྐད་ཆ་གཅིག་པོ་མ་རེད། སེམས་འཁྲུག་བསྡད་མཁན་དེ་ཕར་ལྷོད་ལྷོད་བཟོ་ཡག་དང་། ཨེ་ནི་སེམས་ཀྱི་གཞན་ཕན་གྱི་བརྩེ་བ་དེ་ཤུགས་ཆེ་རུ་གཏོང་ཡག་ཅིག་གི་འཕྲོད་བསྟེན་གྱི་ཆ་ལས་དེ་འཕྲོད་བསྟེན་གྱི་ལག་ལེན་ཡག་ཤོས་ཤིག་རེད་ཤག་ཡ་ད་བྱས་ན་ཨེ་ག་རེ་ད། བཀའ་འདྲི་ཞུ་ཡས་ཁ་ཤས་བཀའ་འདྲི་ཞུ་ཡས་ཁ་ཤས་ཤིག་འདུག་དྲི་བ་དྲིས་ལན་རེ་ཞུ་འདོད་འདུག་གས། Hello, His Holiness. Tashi Delek. My question to His Holiness is, what is the essence of religion? ཆོས་ཀྱི་སྙིང་པོ་སེམས་པ་བཟང་པོ་བྱེད་ཡ་དེ་རེད་ཤག་སེམས་པ་བཟང་པོ་བྱེད། ཀུན་ལ་འཚེ་བ་མི་བྱེད་པ་ཅིག་གིས། སུ་ལ་ཡིན་ནའི་ཕན་ཐོགས་ཡག་ཞིག་མ་གཏོགས་འཚེ་བ་མ་བྱེད་པ་བྱེད། ད་ཆོས་ཀྱི་སྙིང་པོ་ག་ད་སེམས་པ་བཟང་པོ་བྱེད། ཀུན་ལ་ཕན་སེམས་བྱེད། ཞིག་གི་གནག་སེམས་གནོད་སེམས་བྱ་དེ་འདྲ་མེད་པ་ཞིག་བྱ་དེ་ད་ཆོས་ཀྱི་སྙིང་པོ་རེད། Tashi Delek, Your Holiness. How to develop compassion and empathy when we are living in a traumatic environment? ཅིག་གི་དཀའ་ངལ་ཆེན་པོ་ཡོད་དེ་སོ་སོའི་གྲས་ལ་ཁོ་ཆོས་ཕྱོགས་ཀྱི་བསམ་བློ་གཏོང་ཡག་གི་ཁོ་མཐུན་རྐྱེན་ཡོད་པའི་བཟོ་ཅིག་རེད་པ་ད། ཆོས་ཀྱི་འབྲེལ་བ་གང་མེད་ན་ཨེ་ད་གནས་ཚུལ་ཁག་ཁག་རེད། གཞན་ཆོས་དང་གཅིག་འབྲེལ་ནས་བསམ་བློ་བཏང་ཤེས་ན་དཀའ་ངལ་ག་ཚད་བྱུང་བའི་ཚོད་ཀྱིས་དེ་གདོང་ལེན་བྱེད་ཡག་ད། དེ་ཨེ་ནི་ཅིག་དཀའ་ངལ་བྱུང་བ་དེ་གིས་སོ་སོའི་སེམས་ལ་ཅིག་ཞེ་སྡང་སྐྱེ་ཡག་གི་བཟོ་འདྲ། ཕྲག་དོག་སྐྱེ་ཡག་གི་བཟོ་འདྲ་དེ་ཚོ་བྱས་ཏེ་ཉུང་རུ་བཏང་ཡག་ཞེས་གང་ལྟར་ཅིག་དངོས་ཡོད་གནས་ཚུལ་གྱི་ཁོར་ཡུག་ལ་ཅིག་གི་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲའི་གི་འདུག་འཁྲུག་བསྡད་པའི་ས་ལ་ཡ། བྱམས་བརྩེའི་བློ་དེ་གིས་དངོས་གནས་དྲང་གནས་ཀྱི་སེམས་འཁྲུག་དེ་ཡ་དེ་ཕར་ཞི་ལྷོད་གཏོང་ཡ་ཡག་པོ་ཞེ་པོ་ཞིག་འདུག་ཨོ་ད་ག་ཡིན། His Holiness, I have a question on why is the practice of emptiness important in Tibetan Buddhism? ག་ས། སྟོང་ཉིད་གལ་ཆེན་པོ་ཆགས་ཡ་དེ། སངས་རྒྱས་པའི་ཆོས་ཀྱི་ག་ད་སེམས་འདུལ་ཐབས་བྱེད་ཡ་དེ་ལ། དད་པའི་ཐོག་ནས་འདུལ་ཐབས་བྱེད་ཡ་གཅིག་ཤེས་རབ་ཀྱི་ཐོག་ནས་འདུལ་ཐབས་བྱེད་ཡ་གཅིག་གཉིས་ཡོང་བསྡད་ཀྱི་འདུག་ག་ད་ཤེས་རབ་ཀྱི་ཐོག་ནས་འདུག་བསམ་བློ་བཏང་དེ་ཨེ་ནི། ང་ཚོ་ཁོང་ཁྲོ་ཟ་ཡ་དང་གཅིག་མི་དགའ་བ་ཡོང་ཡ་གི་ཡུལ་དེ་དོན་སྟེང་ནས་ཡོད་བསྡད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་ག་ད་དེ་དོན་སྟེང་ནས་གྲུབ་པའི་གཏན་ནས་ཡོད་མ་རེད། དེ་ཐམས་ཅད་ལོ་མིང་རྐྱང་བཏགས་ཡོད་ཙམ་རེད། ང་ཚོ་མིང་གིས་ཕར་བཏགས་པ་མ་གཏོགས། དོན་གྱི་ངོས་ནས་ཁོ་རང་དབང་གིས་གྲུབ་བསྡད་པ་ཅི་ཡང་མེད་བསྡད་པ་ཅིག་གི་བསམ་བློ་ཞིག་འཁོར་ཡོང་དུས་ཁོས་ཕན་གྱི་འདུག་ག། བྱས་ཙང་གཞན་ཕན་གྱི་བྱང་ཆུབ་ཀྱི་སེམས་དེ་དང་། ཨ་ནི་ཁོང་ཁྲོ་ཟ་ཡག་གི་ཡུལ་དེ་ཚོ་བྲལ། ཁོང་ཁྲོ་ཟ་ཡག་དང་ཞེ་ག་ཚོད་ད་ཅིག་འདོད་ཆགས་སྐྱེ་སའི་ཡུལ་དེ་ཡིན་དེ་གི་དོན་སྟེང་ནས་ཡོད་པ་ལྟ་བུ་ཅིག་འདུག་སེ་སྣང་ཡོང་གི་ཡོད་རེད་དེ། དོན་སྟེང་ནས་གྲུབ་པ་གཏན་ནས་མེད་ཟེར་ཅིག་གི། ངོ་བོ་ཉིད་ཀྱིས་གྲུབ་པ་མིང་བརྡས་བཞག་ཙམ་ཅིག་མ་གཏོགས་དོན་སྟེང་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས། སྟོང་ཉིད་ཀྱི་བསམ་བློ་གཏོང་སྟངས་དེ་གིས་ཕན་ཐོགས་ཞེ་པོ་འདུག་ག། ཡག་པོ་ཞེ་པོ་འདུག། དེ་ཡང་ང་རའི་ངོས་ནས་ཆ་བཞག་ནས་ངས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉིན་ལྟར་རེ་བཞིན་བསམ་བློ་གཏོང་གི་ཡོད་རེད། ཁོ་དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་ཁོ་ཕན་ཐོགས་འདུག་ག། དེ་འདྲ་ཞིག་རེད་ཤག། ད་གང་ལྟར་ང་རང་ཚོ་ལ་ཅིག་ཀུན་རྫོབ་པའི་ཆོས་དེ་ཚོ་སྣང་ཡོང་དུས་ཙང་ནས་ཁོ་དོན་སྟེང་ནས་ཡོད་པ་ཞིག་སྣང་ཡོང་དུས་ཙང་ནས་ཨེ་ནི་ཆགས་སྡང་སྐྱེ་ཡག་ཅིག་ཡོང་གི་ཡོད་རེད་བ། ཁོ་བསམ་བློ་ཞིག་ཏུ་བཏང་ཡོང་དུས་ཁོ་མིང་གིས་ཕར་བཏགས་པ་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་བསམ་པའི་བློ་ཐག་ཆོད་བསྡད་མཁན་ཞིག་གིས་སྟོང་ཉིད་ཀྱི་བསམ་བློ་ཞིག་བྱུང་བ་ཡིན་ན་ཁོས་ཞེ་པོ་ཅིག་ཕན་ཐོགས་འདུག་བ། དེ་ངས་ཉིན་ལྟར་བསམ་བློ་གཏང་གི་ཡོད་རེད། དེ་ཡང་ངས་ད་ག་ཚོད་དཔེ་ཆའི་ནང་ལ་བཤད་ཤག་ཟེར་ཡ་གཅིག་པོ་མ་རེད་ད། ང་རང་བསམ་བློ་བཏང་ནས་དེས་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག། ད་གཞན་དག་མ་རེད། Your Holiness, བཀྲ་ཤིས་བདེ་ལེགས། You always say one should be 21st century Buddhist. Please, can you kindly explain this? Thank you. ད་དུས་རབས་ད་གསར་པ་འདི་ཤེས་བྱའི་རྣམ་གྲངས་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད་བ། དེ་གི་ཁྲོད་ནས་ཁོ་ཆོས་ཀྱི་བསམ་བློ་དེ་གིས་སེམས་ཀྱི་ཞི་བདེ་ཡོང་ཡག་དང་། ཨེ་ནི་འགལ་རྐྱེན་མང་པོ་འཕྲད་ཡོང་དུས་ཙང་ནས་འགལ་རྐྱེན་དེ་གིས་སེམས་འཁྲུག་མ་ཐུབ་པ་བྱས་ནས་སེམས་ཞི་བདེ་ལྷོད་ལྷོད་བྱས་ནས་ཡོང་ཡག་ཅིག་གི། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ཆགས་སྡང་སྐྱེ་ཡག་གི་གཞི་རུ་མང་དུ་ཕྱིན་པའི་ཁ་ཐུག་ལ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་བསམ་བློ་དེ་གིས་སེམས་ལྷོད་ལྷོད་ཆགས་ཡག་ལ་ཕན་ཐོགས་ཞེ་པོ་ཞིག་འདུག་བ། དངོས་ཡོད་གནས་ཚུལ་ལ་ཡ་གཅིག་གི་སེམས་འཁྲུག་བསྡད་ཡག་རེད་བ། དེ་འདྲའི་མེད་པ་བྱས་བསྡད་པ་ཡིན་ན་ད་ག་སེ་ཚོར་བ་མེད་བསྡད་པའི་བཟོ་ཞིག་བསྡད་ཡག་རེད། དེ་མ་རེད། བོད་ཀྱི་ཆགས་སྡང་སྐྱེ་སའི་ཡུལ་དེ་ཡིན་དེ་ཁོ་ག་ད་ཅིག་དངོས་ཡོད་གནས་ཚུལ་དེ་འདྲའི་ཞིག་ཡོང་གི་ཡོད་པ་དེ་ཤེས་པའི་ཐོག་ནས་ཡང་ཤེས་རབ་ཀྱི་ཆ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་། ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་འདྲ་གི་ཐོག་ནས་སེམས་ཀྱི་དཀྲུག་ཡག་དེ་ནུས་མེད་བཟོས་བྱས། ཨེ་ནི་རང་བཞིན་གྱིས་པའི་སེམས་ཞི་ལྷོད་བག་ཕེབས་པ་དེ་འདྲ་བྱུང་ཡག་དེའི་སྟེང་ནས་ཨེ་ནི་ཅིག་ས་བཅུ་ལམ་ལྔའི་ལམ་འདི་ཡི་དེ་དོ་སྣང་བྱས་ནས་ཉམས་ལེན་མུ་མཐུད་ནས་བྱེད་ཡག་བྱུང་བ་ཡིན་ན། ཨེ་ནི་དངོས་གནས་དྲང་གནས་སངས་རྒྱས་པའི་ཆོས་མཇལ་དགོས་ཆོད་པ་ཆགས་པ་རེད། ག་ད་དངོས་ཡོད་གནས་ཚུལ་ལ་ཅིག་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་འགྲོ་སྟངས་འདི། དཀོན་མཆོག་མཁྱེན་ཟེར་ཡག་གི་དད་པ་གཅིག་པོ་མ་ཡིན་པ་ཁོ་རྒྱུ་མཚན་ལ་བསམ་བློ་བཏང་ནས་འགྲོ་བསྡད་ཡག་དེ་ཡག་པོ་ཞེ་པོ་ཅིག་རེད་ཤག། བྱས་ཙང་ཀ་འོ་ད་དེ་རྒྱུ་མཚན་བསམ་བློ་བཏང་། ཚན་རིག་དང་ཡི་འབྲེལ། དེ་འདྲས་ཀྱི་ཐོག་ནས་ཨེ་ནི་ནང་པའི་ཆོས་བྱས་ཡོང་དུས་ཙང་ནས་ཁོ་དེང་རབས་མཐུན་པའི་ད་ནང་པ་ཆགས་ཡོང་གི་ཡོད་རེད། ཞེས་ཅིག་སྐྱབས་སུ་མཆི་ཟེར་ཡ་རོ། ཅིག་ཨེ་ནི་བླ་མ་རྩ་ཆེན་པོ་རེད་ཟེར་ཡ་རོ། བཞུགས་ཁྲི་མཐོ་པོ་ཅིག་སྒང་ལ་ཡོད་བསྡད་པ་དེ་ཙམ་བསམ་བློ་བཏང་ནས་ ག་ཎི་ཏ་ཡ་མི། འཛད་མེད་ཡོན་ཏན་རྒྱ་མཚོས་མི་ངོམས་ཤིང་། ཉམ་ཆུང་འགྲོ་ལ་མ་བྱིན་བདག་ཀུན། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་ནད་མེད་མི་མངའ་བདེ་བ། སྲིད་ཞིའི་སྡུག་བསྔལ་ཡོངས་རྫོགས་ཐོབ་པའི་དོན། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་དུ། རིག་འཛིན་ཁྱེད་དང་གྲུབ་པའི་སྐྱེས་བུ་རྣམས། ཆོས་བྱེད་རྣམས་ཀྱི་བྱ་བ་འཕེལ་བ། མི་བཟད་ལས་ངན་དགྲ་བོས་ཡོངས་གནོན་པའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་གསོལ་བ་ནོར་འཛིན་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུགས་དབྱུང་། སྐྱེ་བ་གང་བྱུང་ཆོས་ལྡན་སྐྱེ་འགྲོ་རྣམས། རྣམ་དཔྱོད་ཀླ་ཀློའི་མུ་གེ་ཚད་མེད། ཉེས་སྐྱོན་འཇུག་པའི་དགྲ་དང་ཅིས་མི་འཕྲད། མྱུར་དུ་འཇོམས་ཐུབ་པ་ཉིད། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་པོ་རྒྱལ་བའི་སྙིང་རྗེ། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་ཕུལ་བྱུང་རང་དབང་ཙམ་མིན། དངོས་གྲུབ་ཇི་སྲིད་གསུང་འཕྲིན་བཀའ་དོན་ལ། མཇལ་བའི་སྐལ་བཟང་མྱུར་བ་མྱུར་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་འདིར། སྤྱོད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་བྱ་བ་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ཏིང་འཛིན་དུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་འདྲེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། གང་ཞིག་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་བསྔོ་བར་བགྱི། དགེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། གང་དག་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཕྱོགས་སུ།